སེམས་པ་ནང་ལ་སུ་དངོས་གནས་དྲང་གནས་ཀྱི་ཆོས་ཡང་དག་པ་སོ་སོ་ལ་སྤྲད་མེད་ནས་ཀྱི་ཕར་ཕྱོགས་དེ་ལ་དངོས་གནས་གྲོད་ཁོག་ལྟོགས་ནས་ག་ལ་འོ་རེད། དེ་དེ་ངས་དེ་ཚོ་སྙིང་རྗེ་ང་དངོས་གནས་དཔེ་སྤྲད་མེད། ང་དངོས་གནས་དྲང་གནས་སེམས་པ་ནང་ལོགས་རེད་ད། ང་སྤྲད་མེད། ང་ཀུན་ཅིག་སྤྲད་ན་ག་འདྲའི་ཡག་པོ་ཡོང་ས་རེད་བསམ་པ་འདི་ག་བསམ་པ་ཅིག་འདི་ག་དགེ་བ་ཆགས་ཀྱི་ཡོད་རེད། དགེ་བ་ནི་དེ་བཞིན་དགེ་བ་འདི་ག་ལ་འོ་ལབ་ན་དགེ་བ་འདི་སེམས་རེད། སེམས་ནང་ངས་ཆགས་ཀྱི་ཁུར་ཡོད་མ་རེད། ཁྱོད་རང་ཆོས་བྱེད་ཀྱི་ཁུར་ཡོད་མ་རེད། ཆོས་བྱེད་ཡ་ནོར་བ་རེད་ཁྱོད་རང་ཚོ། དེ་ཡིན་དུས་ག་ནི་མི་འདས། འོ་འདི་ཡིན་དུས་ག་ནི་ཆོས་བྱེད་སྟངས་འདི་ག་ལ་འོ། ཆོས་བྱེད་སྟངས་འདི་ག་རེད། ཆོས་བྱེད་སྟངས་འདི་དངོས་གནས་དྲང་གནས་ཆོས་བྱེད་ན་ཡག་པོ་བྱེད་ན་སོ་སོ་ཕན་གྱི་རེད། སོ་སོ་ལ་ཕན་གྱི་རེད། སོ་སོ་ལ་ཕན་གྱི་རེད། ག་ཅི་ལབ་ན་ཆོས་ཡག་པོ་དེ་བྱེད་པ་འདྲ་ཅིག་ཡིན་ན་སོ་སོའི་གི་སེམས་པ་ནང་ལོགས་ལ་ང་འདོད་ཆགས་ཞེ་སྡང་སྤངས་ན་ག་རེ་ཡིན་ན་སོ་སོའི་གི་སེམས་པ། སོ་སོའི་གི་ང་ལ་ག་ལབ་དགོས་རེད། སོ་སོའི་གི་སེམས་པ་དེ་ཡག་པོ་ཆགས། སོ་སོའི་མི་ཚེ་དེ་སྐྱིད་པོ་ཡོང་། སོ་སོ་གི་མི་ཚེ་དེ་དོན་ལྡན་པ་ཅིག་ཡོང་གི། རང་ལ་ཕན་པ། གཞན་ལ་ཕན་པ། འཛམ་བུ་གླིང་ནང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ། རང་ལ་ཕན་པ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ། འོ་དེ་ང་ཚོ་གི་ཆོས་ཀྱི་སྙིང་པོ་ལྟ་བ་གཙོ་བོ་དེ་འདི་ཆགས་ཀྱི་ཡོད་རེད། འདི་མ་གཏོགས་ཆོས་འདི་མ་གཏོགས་ཆོས་ཀྱི་མིང་ག་ལ་ཁྱེར་ནས་འཁྲུག་པ་རྒྱག་ཡ། ཆོས་ཨ་ནི་ཁ་ས་སོ་སོ་གི་བླ་མ་འདི་མིང་ཁྱེར་ནས་འཁྲུག་པ་རྒྱག་ཡ་འདྲ་བོ་དང་དེ་འདྲའི་བྱེད་མཁན་དེ་ཆོས་འདི་ལོག་པ་བྱེད་པའི་རྒྱུ་མཚན་གྱིས་ཆོས་ཡང་དག་པ་མ་བྱས་པའི་རྒྱུ་མཚན་གྱིས་འདི་འདྲ་ཆགས་ཀྱི་ཡོད་རེད། ཨ་ནི་འདི་ནི་ཊེ་རོ་རི་ཛམ་ཆགས་འགྲོ་གི་རེད། ཊེ་རོ་རི་ཛམ་ཆགས་འགྲོ་གི་རེད། དེ་འདྲ་མི་འདི་ཚོ་སེ་མི་ཊེ་རོ་རི་ཛམ་རེད། དེ་ཡིན་དུས་ཆོས་འདི་བྱས་ནས་ཆོས་བྱེད་མཁན་དང་ཆོས་བྱེད་མཁན་དང་ཆོས་མ་བྱེད་མཁན་ཁྱད་པར་དེ་ཡོད་རེད། ཆོས་བྱེད་མཁན་ལ་ཆོས་ཡང་དག་པ་མ་བྱེད་མཁན་དེ་དང་ཆོས་མ་བྱེད་མཁན་གཉིས་ཁྱད་པར་ག་རེ་ཡོད་ལབ་ན། ཆོས་ཤེས་དྲག་ཤེས་ལ་མ་ཡག་པོ་མ་ཤེས་པ་བྱས་ཆོས་བྱེད་མཁན་དེ་ཚོ་ཁོ་ཚོས་ཀྱི་ཆོས་ཀྱི་མིང་ཁ་ལ་ང་རྒྱལ་ཕྲག་དོག་མི་ལ་འཁྲུག་པ་རྒྱག་མི་ལ་བརྙས་བཅོས་བཤད་ཐུབ་ཚོད་བཏང་ཡ་དེ་འདྲས་བྱས་ནས་ཆོས་བྱེད་དུས་ག་ནི། ཞེ་སྡང་གིས་ཆོས་བྱེད་དུས་ཁོ་ཆོས་དེ་ཡང་དག་པ་བྱེད་ཀྱི་ཡོད་མ་རེད། འདི་ལ་ད་མི་དེ་མི་དངོས་གནས་དྲང་གནས་ཆོས་མ་བྱེད་མཁན་ཅིག་དངོས་གནས་མི་ཞེ་སྡང་ལ་ཞེ་སྡང་འདོད་ཆགས་ས་དོན་ཞེ་སྡང་སྐྱེ་ཡ་དང་བརྙས་བཅོས་བཤད་སྡུག་ག་བསམ་ཡ་དེ་འདྲས་མ་བྱེད་མཁན་དེ་ཚོ་གི་ཆོས་མ་བྱེད་མཁན་ཅིག་འདི་ཡག་གི་རེད། དངོས་གནས་བྱས་ན་ཆོས་འདི་མི་འདི་ཆོས་མི་ཕར་ཕྱོགས་འདི་ཆོས་བྱེད་དགོས་རེད། མི་ག་ས་ཆོས་དེ་ཆགས་འགྲོ་གི་རེད་ད། རང་བཞིན་གྱིས་ཆོས་ཆགས་འགྲོ་གི་རེད། ཕར་ཕྱོགས་དེ་ག་ལབ་ན་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་བྱེད་ཀྱི་ཡོད་མ་རེད། ནི་ཆོས་ཆགས་འགྲོ་གི་རེད་ད། ད་མི་ཕར་ཕྱོགས་དེ་ཆོས་བྱེད་མཁན་དེ་ཞེ་སྡང་སྐྱེ་ཐུབ་ཚོད་བཏང་མི་བསད་ཁ་སྡུག་ཅག་ལབ་མི་ལ་འདྲ་མི་འདྲ་ལབ་བྱེད་མཁན་དེ་ཚོ་ག་ལབ་དགོས་ལ་ཆོས་བྱེད་མཁན་ཆོས་ཀྱི་མིང་ག་ལ་ཁྱེར་ནས་ཆོས་དེ་འདྲ་བྱེད་མཁན་མི་དེ་འདྲ་ག་ཆགས་དགོས་ལབ་ན། ཁོ་ཆོས་བྱེད་ནི་ཆོས་བྱེད་ཡ་གི་ནོར་བ་རེད། ཆོས་བྱེད་སྟངས་མ་ཤེས་རེད། ཁོ་ལྐུགས་པ་རེད། ཀླད་སྟོང་རེད། ཁོ་མི་འདི་བོང་གུ་རེད། ཁོ་ལ་ག་ར་བོང་གུ་ཡིན་ཙང་ཁོ་ག་དུས་ཡིན་ན་གི་ཁོ་ལ་ཡར་རྒྱས་འགྲོ་ཡ་ཡོད་མ་རེད། ཁོ་ཆོས་བྱེད་དུས་ག་ཆོས་སྨན་འདི་དུག་ལ་འགྱུར་བ་རེད་ད། སྨན་འདི་དུག་ལ་འགྱུར་དུས་ག་ནས། སྨན་འདི་དུག་ལ་འགྱུར་འགྲོ་བ་རེད། སྨན་འདི་དུག་ལ་འགྱུར་འགྲོ་བ་འདྲ་བྱས་ན་ད་ག་རེ་ཡོད་རེད་ལབ་ན། དེ་ནི་རང་ལ་གནོད་གཞན་ལ་གནོད། འོ་ད་འདི་ཆོས་དངོས་གནས་དྲང་གནས་ཀྱི་ཆོས་བྱེད་སྟངས་མ་ཤེས་པའི་རྟགས་ད་དེ། དེ་ཡིན་དུས་ག་ནས་ཁ་ཆོས་བྱེད་ཡ་འདི་དངོས་གནས་དྲང་གནས་ཀྱི་རང་གི་སེམས་པ་ལ། རང་གི་སེམས་པ་ལ་ཁ་ལོ་རང་གི་སེམས་པ་ཡག་པོ་བྱེད་ཡ། སེམས་པ་ཡག་པོ་བསམ་ཡ། འོ་འདི་ཆགས་ཀྱི་ཡོད་རེད་མ་གཞི། འདི་རེད་མ་གཞི་གཞན་དག་ག་ལ་འོ་རེད། ག་ལ་འོ་རེད། ང་རྒྱལ་ཕྲག་དོག་ཆོས་ཞེ་པོ་བྱེད་ཀྱི་ཡོད་འདུག་ན་ང་རྒྱལ་ཕྲག་དོག་སེམས་པ་ནང་སྡུག་རིང་སྡུག་ཚད་ཞེ་སྡང་ཁོང་ཁྲོ་འདི་རྐྱེན་ངན་འདི་ཚོ་ཁྱོད་ཚོ་ཆོས་ཆགས་ཀྱི་ཡོད་མ་རེད། ཆོས་བྱེད་ཀྱི་ཁོ་རང་ཡོད་མ་རེད། ཆོས་ཁོ་རང་མ་རེད་འདི། ང་རྒྱལ་ཕྲག་དོག་ཁོང་ཁྲོ། འདི་ཆོས་བྱེད་ཀྱི་ཡོད་མ་རེད། ཆོས་ཡང་དག་པ་འདི་ཆོས་འདི་ག་ལབ་ན་འདོད་ཆགས་ཞེ་སྡང་སེམས་པ་ན་སྡུག་ཅག་བསམ་ཡ་ཁོང་ཁྲོ་ང་རྒྱལ་འདི་ཚོ་སྤང་ཡ་གི་ཆོས་སྤང་ཡ་གི་ཆོས་འདི་ལ་ཆོས་འདི་འདྲས་ཅིག་ལ་སོ་སོ་གི་ཆོས་བྱེད་ནས་འདི་ལ་ང་རྒྱལ་ཕྲག་དོག་ཚང་མ་སྐྱེ་འོང་ན་ཆོས་བྱེད་མཁན་འདི་ཆོས་འདི་སྨན་འདི་དུག་ལ་འགྱུར་བ་རེད། སྨན་འདི་གིས་རང་ལ་དངོས་གནས་དྲང་གནས་ཀྱི་བསོད་ནམས་བསགས་ཡ་གི་རྒྱུ་ཆགས་ཀྱི་ཡོད་རེད། སྨན་འདི་གིས་དུག་ལ་འགྱུར་འགྲོ་བ་དང་། དེ་ཡིན་དུས་ཀ་ནི་ཆོས་བྱེད་སྟངས་འདི་ཡག་པོ་བྱེད་བསམ་བློ་བཏང་ཡ། དངོས་གནས་ཆོས་འདི་སྨན་ལ་འགྱུར་ཡ། དེ་འདྲའི་བསམ་བློ་བཏང་དགོས་རེད་མ་གཞི། དེ་ག་ལབ་དགོས་རེད། དེ་ཡིན་དུས་ཀ་ནི། ཁ་ནང་ཆོས་ཡང་དག་པ་བྱས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད། འོ་དེ་ཞུ་ཡ་ཡིན། ཚང་མ་ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།